ཚུལ་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་གི་འཕྲོས་དང་བདུན་ཕྲག་འདི་གི་སྐད་ཆ་མཐའ་མ་དེ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ་ཁ་སང་སྐད་ཆ་བཤད་པའི་ནང་ལོགས་ནས་གོ་ནོར་ཐེབས་བསྡད་པ། བཤད་སྟངས་མ་འགྲིག་པའི་དབང་གིས་དེ་འདྲ་ཁ་ཤས་ཅིག་བྱུང་ཞིང་དེ་མ་ཅིག་ཞུ་ཡ་ཡིན་ན། དེ་ནས་ང་ཚོ་ཁ་སང་བཤད་དེ་གི་མི་གི་གཟུགས་པོ་གི་གྲུབ་ཆ་དང་སྐྱེ་དངོས། མི་དང་སྲོག་ཆགས་རྩི་ཤིང་གང་འདྲ་ཅིག་ཡིན་ན་ཡང་ཁོ་རང་གི་གྲུབ་ཆ་སེལ་ཟེར་ཡ་ཅིག་ཡོད་རེད་ཟེར་ཡ་དེ། བོད་ཡིག་འདྲ་བོ་བྲིས་དབང་བཏང་བ་ཡིན་ན་རྗེས་འཇུག་ལ་བྲི་དགོས་པ་རེད། བོད་སྐད་ཀྱི་ནང་ལོགས་ལ་ཕྲ་ཕུང་ཟེར་རྒྱུ་ཡོད་རེད་བ། ཕྲ་ཕུང་ཟེར་ཡ་དེ་དབྱིན་ཇི་གི་ནང་ལོགས་ལ་སེལ་ཟེར། དེ་རྗེས་འཇུག་ལ་རེད་བ། དེ་ནས་ང་ཚོ་རྩ་ཚིག་གཅིག་གི་ནང་ལོགས་ཀྱི་ཕོ་རྡུལ་79བར་དེ་སེལ་རེད་ཟེར་དེ་སེལ་དང་དངོས་ཀྱི་སེལ་དེ་རེད། དེ་ལྟར་ཕྲ་ཕུང་ལ་དབྱིན་ཇི་གི་སེལ་ཟེར་ཡ་དེ་ངས་མཚམས་མཚམས་དེ་ལབ། ཡང་ཡ་ག་དེ་ནས་སེལ་དང་དངོས་ཀྱི་སེལ་དེ་ལབ་བསྡད་དུས་དེ་སྒྲ་དང་འདྲ་བོ་བྱུང་ནས་ཁ་ཤས་འཁྲུག་བསྡད་པའི་བཟོ་འདྲ་དེ་འདྲས་བྱུང་ཡོད་ས་རེད། ཕྲ་ཕུང་ལ་སེལ་ལབ་ཡ་དེ་ལ་ངས་སེལ་ལབ་ཡོད་ན་དེ་འཁྲིས་ལ་ཕྲ་ཕུང་ཟེར་རེ་རེ་ལབ་ཡོད་ཀྱི་རེད་བསམ་འདུག་གཅིག་དེ་དབྱིན་སྐད་ཅིག་གཅིག་དེ་བོད་སྐད་ཅིག་ད་ལྟ་སེལ་ཟེར་ཡ་དང་དངུལ་ཆུ་དང་ང་ཚོ་ད་རྡོག་རྡོག་ཡོད་བསྡད་མཁན་གྱི་རིགས་ཁ་ཤས་ཅིག་ཨེ་ཊམ་ནས་གཅིག་ནས་ཡར་གྲུབ་ཡོང་གི་རེད། ཨེ་ཊམ་ཁོ་རང་སེལ་རེད་དེ་ཡོད་རེད་བ། ཡང་དེ་མ་ཡིན་པའི་དངོས་པོ་མང་ཆེ་བ་དེ་ཁོ་མ་མང་འགྲོ་ཡོང་དུས་ཨེ་ཊམ་ལས་མ་ཐོན་སྔོན་ནས་ཁོ་རང་གི་ངོ་བོ་འདྲ་དེ་བརླག་འགྲོ་གི་ཡོད་རེད། དཔེ་མཚོན་གསལ་ཤོས་ཀྱི་ཁ་སང་ངས་ཆུ་གི་དཔེ་བཞག་ཡིན་པ། ཆུ་འདྲ་ཅིག་ཆ་མཚོན་པ་ཡིན་ན། མཐའ་ཡི་རྒྱ་མཚོ་ནས་ཆུ་ཐིགས་ནས་ཀྱི་ཆུ་ཐིགས་ལ་ཆ་ཕྱེ་ནས་མ་མང་མ་འགྲོ་དུས་ཆུ་གི་མཐར་ཐུག་པ་ཕྲ་ཤོས་དེ་མོ་ལི་ཁི་ཟེར་དེ་རེད་བ། དབྱིན་ཇི་སྐད་ལ་མོ་ལི་ཁི་ཟེར། མོ་ལི་ཁི་དེ་དུམ་བུ་ཕྱེ་བ་ཡིན་ན་ད་ཆུ་གི་ངོ་བོ་དེ་བརླག་འགྲོ་གི་ཡོད་རེད། བརླན་ཞིང་གཤེར་བ་ཟེར་དེ་གི་མཚན་ཉིད་དེ་བསྡད་གི་ཡོད་མ་རེད། དེ་ནི་ཁོ་རླུང་ཆགས་འགྲོ་གི་ཡོད་རེད་བ། ཕྲ་བའི་མཐར་ཐུག་པ་ལ་མ་ཨེ་ཊམ་བར་ལ་འགྲོ་ས་ཡོད་མ་རེད་ཁོ། ཨེ་ཊམ་མ་སླེབས་སྔོན་ནས་ཆུ་གི་ངོ་བོ་འདྲ་དེ་བརླག་འགྲོ་གི་ཡོད་རེད། ཞིག་འགྲོ་གི་ཡོད་རེད་ཁོ། ད་དེ་དང་དེ་གི་བྱ་བ་དངོས་པོ་མང་ཆེ་བ་དེ་དེ་འདྲ་ཅིག་ཞིག་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་གི་ས་གཞི་དེ་ཡིན། དེ་ནས་ཁ་སང་ཅིག་བཤད་དགོས་ནོ་བསམ་སོང་དེ་ད་མང་དྲགས་ས་རེད་བསམ་བཞག་བཞིན་ཡིན། དེ་རིང་ད་བསམ་བློ་བཏང་དུས་ཟུར་ཙམ་ཅིག་བཤད་ཀྱི་ན། ཞིབ་ཕྲ་ད་བཤད་ཐུབ་ཀྱི་མ་རེད། ཤེས་ཀྱི་ཡང་མེད། ག་རེ་ཡིན་ཟེར་ན་ང་ཚོ་ཁ་སང་ད་བཅུད་ཀྱི་འགྲོ་བ་བྱུང་ཚུལ་དེ་ཅིག་བཤད་ཡོང་རེད་བ། དེ་ཡིན་དུས་བཅུད་ཀྱི་འགྲོ་བ་བྱུང་སྟངས་དེ་བསྐལ་པ་ཡ་ཐོག་ནས་ད་ལྟའི་བར་དུ་ལ་མར་བྱུང་སྟངས་དེ་བཤད་བསྡད་པ་རེད་བ། ཁ་སང་གི་བཤད་སྟངས་དེ་རིང་བརྒྱུད་ཀྱི་དབང་དུ་བྱས་པ་ཡིན་ན་ད་ཡང་ཁོ་ཉེ་བརྒྱུད་འདྲ་བོ་ཅིག་བཤད་ཡོད་རེད་བ། རང་གི་ཕ་མེས་ནས་རང་གི་སྤུ་གུ་མར་བརྒྱུད་སྟངས་བྱེད་སྟངས་དང་སྤུ་གུ་དེ་མངལ་ཆགས་སྟངས་ནས་ཡར་འཚར་ལོངས་བྱུང་སྟངས་ནས། ཡང་ཁོ་དེ་གནད་འགག་འདྲ་བོ་ཅིག་ཐུན་མཚམས་འདྲ་བོ་གལ་ཆེ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ལ་ནང་པ་གི་བཤད་སྟངས་དང་ཚན་རིག་པའི་བཤད་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། དང་པོ་ནང་ཆོས་དང་བོད་ཀྱི་གསོ་བ་རིག་པ་ནང་ལོགས་ནས་བཤད་སྟངས་འདྲ་བོ་བཟོས་པ་ཡིན་ན། ད་ནང་གི་རྣམ་ཤེས་དེ་ཕ་མ་དང་འབྲེལ་བ་མེད་པ་བྱེད། འབྲེལ་བ་མེད་ཟེར་ན་མི་འདུག་ཁོ་ཕ་མ་ནས་མར་བརྒྱུད་གཏོང་བྱེད་ཡོང་ཡ་གལ་ཡོད་མ་རེད་བ། ད་ཕྱི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ན་འགྲིག་གི་རེད་བ། ད་དེ་ཚོ་དེ་ནི་ཕ་མ་གིས་མར་བརྒྱུད་གཏོང་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཁམས་དཀར་དམར་བརྒྱུད་ནས་མར་མངལ་ཆགས་ནས་དེ་ནས་ཡར་སྐྱེ་འཕེལ་བྱེད་པའི་བརྒྱུད་རིམ་དེ་ནང་ཆོས་ནས་ཀྱང་རྒྱས་བསྡུས་མང་པོ་ཅིག་བཤད་ཀྱི་ཡོད་ས་རེད། ད་ཚན་རིག་པའི་ཁམས་དཀར་དམར་ཟེར་དེ་གི་ནང་ལོགས་ནས་ད་ཕར་འཛུལ་ནས་ཆ་ཤས་ཞེ་པོ་ཅིག་ཕྲ་མོ་ཞེ་པོ་ཅིག་མཐའ་གཏུགས་ན་ཕྲ་ཕུང་། དེ་ནས་ཕྲ་ཕུང་ཟེར་ཡ་དེ་ང་ཚོ་མིག་གིས་མཐོང་ཐུབ་ཀྱི་མ་རེད་ཟེར། ལྡབ་འབུམ་ཕྲག་ཙམ་ཡར་སྤར་ན་མཐོང་གི་རེད་ཟེར་གི་འདུག་བ། ད་དེ་འདྲའི་གི་ཕྲ་མོ་ཅིག་ཡོད་རེད་བ། དེ་འདྲའི་ཅིག་གི་ནང་ལོགས་ཀྱིས་ཀྱང་ཤིན་ཏུ་ཕྲ་བའི་མཐར་ཐུག་པ་ཌི་ཨེན་དང་ཇིན་ཟེར་ཡ་དེ་ཚོ་ལ་ཐུག་འདུག་ཟེར་ནས། ད་ལྟ་བ་བར་ལ་ཕར་འཛུལ་ནས་འགྲེལ་བཤད་བཏབ་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ང་ཚོ་ནང་པ་དང་གསོ་བ་རིག་པ་ནས་བཤད་སྟངས་དེ་ཚོ་ང་ཚོ་ཅི་མ་རེད། ད་ཁོ་ཚན་རིག་མ་དར་སྔོན་གྱི་ཚང་མ་དེ་འདྲ་བོ་རགས་པ་རྐྱང་རྐྱང་རེད་བ། དེ་གི་བར་ལ་ད་ཁྱད་པར་དེ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཁ་དོག་ལ་བལྟས་ཚེ་མི་འདྲ་མི་འདྲ་བ། ད་ང་རང་མཐོང་བསྡད་པ་དེ་ཕར་ཞུས་བཞག་པ་ཡིན་ན། དེ་གཉིས་ཀ་གི་ཁྱད་པར་དང་སོ་སོའི་འདོད་ཚུལ་དེ་ཡང་ཞོར་ལ་ཤུགས་མ་ཐོབ་ཅེས་ཧ་གོ་ཐུབ་ཡ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་ད་ཁ་སང་ང་ཚོ་སྐད་ཆ་བཤད་པའི་ཉམས་མྱོང་ལ་མར་བལྟ་ཡོང་དུས། ཁོ་ ཁོ་གཉིས་ཚོགས་འདུ་དེ་བྱས་ཡོང་དུས་སྔོན་ནས་རེ་རེ་བཞིན་བཤད་ནས་མ་དགོས་པའི་བཟོ་འདྲ་རེད་འདུག་སྔོན་ནས་རེ་རེ་བཞིན་རེ་རེ་བཤད་ནས་གཞུག་ནས་ཚོགས་འདུ་འདྲ་བོ་ཅིག་བྱས་ཡོང་དུས་མཚམས་མཚམས་ཟློས་སྐྱོན་འདྲ་བོ་ཆགས་འགྲོ་བྱས་ཡོང་འདུག་ད་མི་འདྲ་བའི་ཁྱད་པར་དང་པོ་མངལ་ཆགས་པའི་གནས་སྐབས་དེ་ཡང་བཤད་སྟངས་དེ་ཏོག་ཙམ་མ་འདྲ་བ་ཡོད་ས་རེད་བསམ་གྱི་འདུག་མངལ་ཆགས་པའི་དུས་ཚོད་དེ་ཟླ་མཚན་བབས་པའི་གནས་སྐབས་ཀྱི་བདུན་ཕྲག་གཅིག་ཡིན་མིན་དེ་མངལ་འཁོར་བའི་དུས་ཚོད་དེ་རེད། དེ་མིན་དེ་ག་ལ་མངལ་འཁོར་གྱི་མ་རེད་ཟེར་ཅིག་ད་བོད་པའི་དམངས་ཁྲོད་ལ་དེ་འདྲ་ཅིག་སྔོན་ནས་བཤད་བསྡད་ཀྱི་འདུག་བ། དེ་ཡང་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འཁྲུངས་ས་དང་རྒྱལ་པོ་དེ་ཚོ་འཁྲུངས་སྟངས་དང་དེ་འདྲ་བཤད་ཡོང་དུས་ཟླ་མཚན་དང་ལྡན་པ་ནི་དེ་ནི་མངལ་འཁོར་གྱི་རེད་ཟེར་ནི་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཤུགས་རྐྱེན་གྱི་ཐོག་ནས་བླ་རྒན་མགོ་ཚོས་ལ་མ་ཚོས་ལ་ཁ་ཤས་ཀྱིས་དེ་འདྲའི་འདྲ་མ་ཆོས་བཤད་ཞོར་བཤད་ནས་མ་དག་རྒྱུན་འབྱམས་ཟེར་ན་མི་འདུག་བྱུང་མེད་འགྲོ་བསམ་གྱི་འདུག་དེ་ནས་ཚན་རིག་པ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མངལ་འཁོར་བའི་གི་དུས་ཚོད་ཏིག་ཏིག་འདྲ་བོ་དེ་ད་ཟླ་རེ་རེ་ལ་ཟླ་མཚན་བབས་མཁན་ཅིག་ཡིན་པ་ཆ་བཞག་པ་ཡིན་ན། ཟླ་མཚན་བབས་ནས་བདུན་ཕྲག་གཅིག་ཙམ་ཡར་ཡོད། ཡང་གཞུག་ལ་ཟླ་མཚན་མ་ཡོང་བ་གི་བདུན་ཕྲག་གཅིག་ལྷག་ཙམ་ཡོད་མེད་ཀྱི་བར་དུ་ཅིག་ཡོད་རེད་བ། ད་དེ་གི་དཀྱིལ་དེ་ར་དེ་དཀྱིལ་གྱི་ད་བདུན་ཕྲག་གཅིག་ཡིན་མིན་དེ་མངལ་འཁོར་བའི་དུས་ཚོད་དེ་རེད་ཟེར་གྱི་ཡོད་རེད། དེ་ཙང་དེ་ང་ཚོ་བོད་པའི་དམངས་ཁྲོད་ཀྱི་ངོས་འཛིན་དང་ཏོག་ཙམ་མ་འདྲ་བ་འདུག་སྟེ། ད་དེང་སང་གི་སྨན་པ་ཚོས་ཡང་ལུང་པ་ཅིག་སྐྱོར་ནས་ཚན་རིག་པའི་ལབ་ནང་བཞིན་གྱི་ཁོ་ཚོ་འགྲེལ་བཤད་ཅིག་རྒྱབ་ཡོང་ཡ་འདུག་སྔོན་མ་ག་རེ་བྱས་ནས་བོད་པའི་སྤྱི་ཚོགས་ནང་དེ་འགྲེལ་བཤད་དེ་མ་བརྒྱབ་ལེ་ཡིན་ན། བརྒྱབ་ན་མ་ཉན་པ་ཡིན་ན། ཨོ་དེ་ཡང་ཁྱད་པར་འདྲ་བོ་གཅིག་རེད། ད་དང་པོ་ང་ཚོ་ནི་མ་འགོ་བཙུགས་ནས་བཤད་པ་ཡིན་ན། དེ་ནས་མངལ་ཆགས་མི་ཆགས་ཟེར་དེ་ནང་པ་དང་བོད་པའི་ངོས་ནས་བཤད་པ་ཡིན་ན། ད་སྲོག་ཆགས་ཕལ་ཆེ་བ་གཅིག་དང་གཅིག་འདུས་པ་ལ་བརྟེན་ནས་མངལ་འཁོར་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་བ། མི་དང་དུད་འགྲོ་འདུས་པ་ལ་བརྟེན་ནས་ཀྱང་སྤུ་གུ་མངལ་འཁོར་ཡ་ཡོད་བ། ད་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཚན་རིག་པས་བཤད་པ་ཡིན་ན་དེ་ཁས་ལེན་གྱི་ཡོད་མ་རེད། ཁོ་ཚོ་རྦད་དེ་རིགས་རྫས་དེ་ལོགས་ཀ་རེད་ཅེས་ཟེར་གྱི་ཡོད་རེད་བ། ད་རྟ་དང་བོང་བུ་དང་དྲེད་དང་དོམ་དང་མི་ཤེས་ཏེ། རྟ་དང་བོང་བུ་དང་བ་དང་འབྲི་གཡག་འདི་གའི་དེ་མངལ་འཁོར་གྱི་ཡོད་རེད་བ། ཕར་ལྟ་དུས་གཟུགས་པོ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་རྩ་བའི་ཞེ་དྲག་གི་ཉེ་པོ་ཡོད་ས་རེད་བ། རིགས་རྫས་དེ་ཚོ་འདྲ་པོ་ཞེ་པོ་ཡོད་ཡིན་ཙང་ཁོ་ཚོ་ལ་མངལ་འཁོར་གྱི་ཡོད་རེད། ད་དེ་ལས་གཞན་པའི་རིགས་མི་འདྲ་བ་དེ་ཚོ་ལ་གཅིག་དང་གཅིག་འདུས་པ་ལ་བརྟེན་ནས་མངལ་འཁོར་ཡ་ཡོད་མ་རེད་ཟེར། དེ་ཡང་མ་འདྲ་བ་འདྲ་བ་གཅིག་རེད། ད་དེ་ནས་བུ་དང་བུ་མོ་ཆགས་སྟངས་ཅིག་ཡོད་རེད། དེ་ཡང་མཐུན་གྱི་ཡོད་མ་རེད། ད་ང་ཚོ་ནང་པ་འདྲ་བོ་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འགྲེལ་བཤད་རྒྱབ་སྟངས་ཁ་ཤས་ཅིག་ཡོད་རེད། ཕ་ཡི་ཁམས་དཀར་པོ་མང་ཡོད་ན་ནི་བུ་ཆགས་འགྲོ་གི་རེད། མ་གི་ཟླ་མཚན་མང་ཡོད་ན་བུ་མོ་ཆགས་འགྲོ་གི་ཟེར་མཁན་གཅིག་ཡོད་རེད། ཨ་མ་དེ་ཕ་ལ་དགའ་ཞེན་ཆེ་ཡ་ཡོད་ན་དེ་བུ་མོ་ཆགས་འགྲོ་རེད་ཟེར་དང་། ཁྱོ་ག་དེ་སྐྱེ་དམན་ལ་མ་དགའ་ཆེ་ཡ་ཡོད་ན་བུ་ཆགས་འགྲོ་རེད་ཟེར་ཡིན་ན། ད་དེ་གཉིས་ཀྱི་ཡང་དགའ་ཆེ་ཆུང་གི་ཁ་ནས་དེ་གཉིས་ཀྱི་སྤུ་གུ་བུ་བུ་མོ་ག་རེ་ཆགས་མ་ཆགས་ལ་འབྲེལ་བ་ཡོད་བསྡད་པའི་བཟོ་འདྲ། དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་རྒྱབ་ཡོང་གི་ཡོད་རེད་བ། དེ་ནས་གཞན་པ་གཅིག་ལ་ཡང་ཚེས་གྲངས་འདྲ་བོ་ཅིག་བཤད་ནས། ཚེས་གྲངས་ཡར་ལ་སྤུ་གུ་འཁོར་བ་ཡིན་ན་བུ་རེད་ཟེར་ཡིན་ན་བུ་མོ་རེད་ཟེར་ཡིན་ན། གང་ལྟར་ཚེས་གྲངས་ཡར་དང་ཆ་གཉིས་ཀྱི་ཁྱད་པར་གྱི་བུ་བུ་མོ་ཁྱད་པར་ཡོང་གི་རེད་ཟེར་དེ་འདྲའི་ཅིག་བཤད་ཀྱི་འདུག་བ། ད་ཚན་རིག་པས་དེ་འདྲ་ཁྱོན་ནས་བཤད་ཀྱི་ཡོད་མ་རེད། བུ་དང་བུ་མོ་ག་རེ་ཆགས་མ་ཆགས་དེ་ཚང་མ་དེ་ཕ་གི་ཁམས་དཀར་པོ་ནང་ལོགས་ལ་རག་ལས་ཀྱི་ཡོད་རེད། ཁམས་དཀར་པོ་ནང་ལོགས་ལ་ད་སི་པམ་ཟེར་གྱི་ཁོ་ཚོས་བཤད་ཀྱི་འདུག་བ། ཉ་ལྕོང་མོ་མགོ་ལོག་འདྲ་བོ་ཅིག་ད་ལྟ་ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད། ཕྲ་མཐོང་ཆེ་ཤེལ་ནས་བལྟས་ན་མ་གཏོགས་ཀྱི། སྐྱེས་བུ་དར་མ་ཟེར་ན་མི་འདུག་ད་དཀྱུས་མ་གཅིག་གིས་ནི་ཁམས་དཀར་པོ་ཕུལ་ཐེངས་གཅིག་གི་ནང་ལོགས་ལ། དེ་འདྲ་བ་ས་ཡ་ག་ཚད་ནས་གཅིག་ཡོད་ཟེར་གྱི་ཡོད་རེད་བ། ང་ཚོས་ཕར་བལྟས་ན་དཀར་པོ་མཐོང་བསྡད་པའི་དེ། ཁོ་ད་ས་ཡ་མང་པོ་ཅིག་ཚོགས་པ་ཅིག་རེད་ཡོད་རེད་བ། ཁོ་ཚོས་ཡི་གེ་གི་མཚོན་པར་བྱས་ནས་XདངYཟེར་དབྱིན་ཇི་གི་རྟགས་བརྒྱབ་ཡོད་རེད། ད་ང་ཚོXYཟེར་བཤད་དེ་ན་ཡང་མགོ་འཁྲུག་གི་ཉེན་ཁ་ཡོད་རེད། གང་ལྟར་དེ་ལ་རིགས་གཉིས་ཡོད་རེད། སི་པམ་དེ་ལ། ཕོ་དང་མོ་གི་བཟོ་འདྲ་བ་གཅིག་ཕོ་ཡིན་མཁན་དེ་སོང་བ་ཡིན་ན་དེ་བུ་ཆགས་འགྲོ་གི་རེད། མོ་ཡིན་མཁན་དེ་སོང་བ་ཡིན་ན་བུ་མོ་ཆགས་འགྲོ་གི་རེད་ཟེར། ད་ཁོ་རང་ལ་རིགས་མི་འདྲ་བ་གཉིས་ཡོད་པ་དེ་ཚང་མ་ཕ་ལ་རག་ལས་ཀྱི་ཡོད་རེད། ཨ་མ་དེ་ལ་ཁོ་ཚོ་ཨེག་ཟེར་གི་རེད་བ། རིགས་འདྲ་དེ་གཅིག་མ་གཏོགས་ཡོང་ས་མ་རེད་བ། མ་གི་ཁྱད་པར་ཅི་ཡང་འགྲོ་གི་ཡོད་མ་རེད། དེ་ཚང་མ་ཕ་ལ་རག་ལས་ཀྱི་ཡོད་པ་དང་། ཨ་ནི་དེ་ཡང་ཁོ་རང་ཨ་ནི་མར་ཡོང་བའི་སྐབས་སུ་འཚང་ཁ་བརྒྱབ་ནས་ཡོང་དུས་ག་རེ་སྔོན་ལ་སླེབས་མ་སླེབས་དེ་ད་རླུང་རྟ་ཟེར་ན་རེད། སྟེས་དབང་ཟེར་ན་རེད། དེ་ལ་རག་ལས་ཀྱི་འདུག་ང་ཚོ་འབྲོག་པ་གི་ལུག་ལ་རྩྭ་བླུད་དགོས་རེད་བ། ལུག་རྩྭ་བླུད་དུས་ ལོ་རག་ཙེར་ཡར་རྒྱབ། དེ་ནས་ཚྭ་དེ་གི་སྤང་ཁ་དྲན་ད་ག་དང་གཡུང་དྲུང་དང་ཉི་མ་དང་འདྲ་མི་འདྲ་དྲན་ནས་ཚྭ་གི་སྤང་ཁ་ལ། དེ་ནས་སྐད་ཅིག་བཏང་དུས་ལུག་དེ་གི་ཞེ་པོ་སྐྱོང་ཡོང་རེད་བ། ཁོ་ཚོ་ཚྭ་ལ་དགའ་བོ་ཞེ་པོ་ཡོད་རེད་བ། དེ་ཡིན་དུས་ལུག་གི་ནང་ལོགས་ལ་ཕོ་ལུག་100་ཡོད་རེད། མོ་ལུག་1000་ཡོད་རེད། ལུ་གུ་ཡོད་རེད། ལ་ག་ཡོད་རེད། སུ་སྔུན་སླེབས་མ་སླེབས་དེ་ཧ་གོ་གི་མ་རེད་བ། ད་ཁོ་སྟེས་དབང་གི་གང་ལྟར་གཅིག་སྔུན་ནས་དུ་སླེབས་པ་རེད་བ། འོ་དེ་འདྲ་བོ་རེད་དེ་ཡོད་རེད་བ། ཁམས་དཀར་པོ་དེའི་ནང་ལོགས་སུ་འབུམ་ས་ཡ་མང་པོ་ཡོད་པ་དེ་གཅིག་འགྲོ་དུས་ཨེག་གི་ཟེར་ཡ་དེ་ཨ་མ་གི་སྒོ་ང་ཟེར་གོ། ཨེག་གི་ནི་ང་འཁོར་ས་དེ་དེ་ཡང་ཕྲ་མོ་ཕྱེད་ཀ་ཅིག་རེད་བ། ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད། ཤིན་ཏུ་ཕྲ་མོ་རེད་འདུག་འོ་ད་དེ་སར་ཕར་འཚང་ཁ་རྒྱབ་འགྲོ་དུས་དེ་གི་འཁྲིས་ལ་ད་དགའ་རོགས་སླེབས་ཀྱི་ཡོད་རེད་དེ། དེ་གི་འཁྲིས་ལ་སླེབས་དུས་ད་གཅིག་ཁོ་ནང་ལ་འཛུལ་འགྲོ་གི་འདུག་བ། འབུ་འདྲ་དེ་གཅིག་ནང་ལ་འཛུལ་ཚར་བ་དང་ཨ་ནི་ཨ་མ་གི་ཨེག་གི་དེ་མཁྲེགས་པོ་ཆགས་ནས་ད་གཅིག་མ་གཏོགས་ནང་ལ་མི་ཐར་ཡ་ཆགས་ནས་ལམ་སང་སྒོ་འདི་བརྒྱབ་འགྲོ་གི་ཡོད་རེད། འོ་ད་དེ་སུ་འཛུལ་ཐུབ་མ་ཐུབ་དེ་ལ་རག་ལས་ཀྱི་ཡོད་རེད། ཕོ་འཛུལ་ག་མོ་འཛུལ། ཕོ་ལུག་སླེབས་ག་མོ་ལུག་སླེབས་སུ་ཧ་གོ་མ་རེད། དེ་ནང་བཞིན་རེད། ད་དེང་སང་ཚན་རིག་པས་བཟོས་པ་ཡིན་ན་ད་བཟོ་ཆོག་ཡོད་རེད། ཁོ་ཕོ་ཆགས་ཡག་དེ་ཁྱེར་རུ་བླུག་བུ་དགོས་ཟེར་ན་བུ་མོ་དགོས་ཟེར་ན་བུ་མོ་ཆགས་ཡག་དེ་ཁྱེར་རུ་བླུག་ནས་དེ་མི་གིས་བཟོ་བསྡད་ཀྱི་ཡོད་རེད་བ། ང་ཚོ་བ་ཅོ་དང་ལུག་དང་ཕག་པ་དང་དེ་གི་ད་ཚང་མ་དེ་འདྲའི་བཟོ་བསྡད་ཀྱི་ཡོད་རེད། ཕོ་དགོས་ཧ་མོ་དགོས་ཧ་སྤུ་མདོག་ག་རེ་དགོས་ད་ཚང་མ་བཟོ་བསྡད་ཀྱི་ཡོད་རེད་བ། དེ་མ་འདྲ་བ་གཅིག་རེད་འདུག་བ། དེ་ནས་ཚིག་ཁ་ད་ཡོད་མ་རེད་དེ། མི་གི་བསམ་བློའི་ནང་འདུ་ཤེས་འཛིན་སྟངས་དང་ཚོད་དཔག་བྱེད་སྟངས་འདྲ་བོ་དེ་ག་ཡོད་རེད་ཟེར་དུས། ཕ་ཡི་ཁམས་དཀར་པོ་དེ་མིག་གིས་མཐོང་བསྡད་ཡ་ཅིག་ཡོད་རེད་བ། དེ་ག་རང་ཕ་མ་ཡི་མངལ་དུ་འགྲོ་ནས་མ་ལས་ཐོན་པའི་ཟླ་མཚན་ཟེར་ཡ་ཅིག་ཡོད་རེད་བ། མིག་གིས་མཐོང་བསྡད་ཡ་དེ་གཉིས་དེ་ཚུར་སྤྲེལ་རེས་འདྲ་བོ་བཏང་ནས་ཞོ་ནང་འོ་མ་བླུགས་པ་ནང་བཞིན་བྱས་ནས། ཡང་ན་ཚིལ་ཁྲག་འདྲེས་པ་ནང་བཞིན་གྱི་ཚུར་འདྲེས་ལས་འདྲ་ཆགས་ནས་དེ་ཡར་ཆེ་རུ་ཆེ་རུ་འདྲ་འགྲོ་ནས་མི་གི་གཟུགས་པོ་དེ་གྲུབ་ཡོང་གི་ཡོད་པ་ཅིག་བསམ་བློ་འཁོར་གི་ཡོད་རེད་བ། དེ་རེད་ཟེར་ནས་གསལ་ཁ་དེ་འདྲ་ད་ངས་མཐོང་མ་མྱོང་ད། ཡང་ནང་ཆོས་དང་བོད་ཀྱི་གསོ་བ་རིག་པ་དེ་ཚོ་ནང་། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཡང་ཚན་རིག་པའི་བཤད་སྟངས་དང་རྦད་དེ་ཁ་ཁ་འགྲོ་གི་ཡོད་རེད། ཚན་རིག་པ་གིས་ཨ་མ་གི་ཟླ་མཚན་ཟེར་ཡ་དེ་ད་སྤུ་གུ་ཆགས་ཡ་དེ་གཉིས་དེ་གི་ཨེག་གི་གཉིས་དེ་རྦད་དེ་ལོགས་ཀ་རེད་བ། ཁོ་ཟླ་མཚན་ཟེར་དེ་མིག་གིས་མཐོང་བསྡད་ཡ་ཅིག་མར་ཡོང་གི་ཡོད་རེད་བ། ཨེག་གི་ཟེར་དུས་སྦུག་སྦུག་གོ་ར་ལས། ཕ་ཡི་སི་པམ་དང་ཨེག་གི་གཉིས་འཕྲད་ཚར་ནས་བདུན་ཕྲག་གི་རྗེས་སུ་མ་གཏོགས་མར་མངལ་ལ་ཡོང་གི་ཡོད་མ་རེད། སྦུག་གོ་ར་ཡར་བསྡད་ཡོད་རེད་ཁོ། ལྷ་ཁང་སྦུག་རེད། ཁོ་གཉིས་འདི་ཚུར་ཐུག་ན་གསེར་གཅིག་ཆགས་ཡོད་རེད་དེ། མིག་གིས་ཁྱོན་ནས་མི་མཐོང་ཡག་གི་གསེར་ཕྲ་ཕུང་གཅིག་མ་ཡི་ཨེག་གི་ཟེར་དེ་དང་། ཕ་གི་སི་པམ་ཟེར་དེ་གཉིས་འདི་ཕྲ་ཕུང་ཕྱེད་ཀ་གི་ཚོད་རེ་རེ་ཡོད་རེད། ཁོ་གཉིས་འདི་ཚུར་འདུས་དུས་ད་ཕྲ་ཕུང་གསུམ་པོ་གཅིག་གྲུབ་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོ་གི་གཟུགས་པོ་གཞན་དག་ནས་ཕྲ་ཕུང་གཅིག་བཀོལ་བ་ཡིན་ན་ཕྲ་ཕུང་གསུམ་པོ་གཅིག་ཡོད་རེད་བ། ཕྲ་ཕུང་གཅིག་གི་ནང་ལོགས་ལ་ཁོ་མོ་ཛོམ་23ནས་གཅིག་ཡོད་རེད། ད་ཆ་23རེད། ཡ་དེ་49ནས་གཅིག་ཆགས་ཀྱི་ཡོད་རེད་བ། ད་མ་གི་ཨེག་གི་དེ་ཕ་གི་སི་པམ་གཉིས་ཀྱི་གསེར་དེ་ལ་དེ་ཕྱེད་ཀ་མ་གཏོགས་ཡོད་མ་རེད། ད་དེ་གཉིས་ཚུར་འདུས་ཡོང་དུས་ནི་གསེར་གཅིག་གྲུབ་ཡོང་གི་ཡོད་རེད་བ། ཕྲ་ཕུང་གཅིག་དེ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད། ད་དེ་གི་མ་འདྲ་བའི་ཁྱད་པར་གཅིག་བྱས། ད་དེ་ནས་ཚན་རིག་པས་བཤད་པ་ཡིན་ན། གང་འཚམ་རེད་ཡོང་དུས་ནི་ཕྲ་ཕུང་དེ་དུམ་བུ་གཉིས་ཆགས་ནས་ཕྲ་ཕུང་གཉིས་ཆགས་ཀྱི་རེད་ཟེར། གཉིས་དེ་བཞི་ཆགས། བཞི་དེ་བརྒྱད་ཆགས་ནས་ཡར་ཆེ་རུ་འགྲོ་གི་ཡོད་རེད་བ། ང་ཚོ་ནང་པ་དང་བོད་པའི་སྤྱི་ཚོགས་ཀྱི་ལྟ་སྟངས་བལྟས་པ་ཡིན་ན། གཅིག་དང་གཉིས་ཆད་འགྲོ་ཡ་དེ་ཁྱོན་ནས་བློ་ཡུལ་ལ་འཁོར་གི་ཡོད་མ་རེད། པགས་རུལ་བའི་སྐབས་སུ་པགས་ཀྱི་མང་དུ་ན་ནི་རྩམ་པ་ལོག་བསྡད་དུས་ཁོ་ཡར་ཆེ་རུ་འགྲོ་གི་རེད་བ། ཨ་ལོག་དེ་དེ་ནང་བཞིན་བྱས། ཡང་ན་ཁ་བབས་པ་ནང་བཞིན་ཁ་མུ་མཐུད་དུ་བབས་བསྡད་པ་ན་ཡར་མཐུག་རུ་མཐུག་རུ་འགྲོ་གི་རེད་བ། དེ་ནང་བཞིན་བྱས། ཨ་མ་དེ་ཁ་ལག་འདྲ་བོ་ཟ་འདྲ་མི་འདྲ་སྐྱོབ་རྒྱུ་ཟ་བསྡད་དུས་དེ་ཚོ་གི་བཅུད་འདྲ་ཅིག་དུ་བ་ལ་མར་འགྲོ་ནས་དེ་ནས་ཡར་ཡར་ཡར་ཆེར་འགྲོ་གི་ཡོད་པའི་སྣང་བ་དེ་ཤར་བསྡད་ཀྱི་འདུག་བ། མ་གཏོགས་གཅིག་ལས་གཉིས་དང་གཉིས་ལས་བཞི་དང་བཞི་ལས་བརྒྱད་བར་བྱས་ནས་ཡར་མང་རུ་འགྲོ་གི་ཡོད་པ་དེ་བློ་ཡུལ་འཁོར་གི་ཡོད་མ་རེད། དེ་ཡང་མ་འདྲ་བ་གཅིག་རེད་འདུག་བ། དེ་ནས་ང་ཚོ་བོད་པ་དང་ནང་པ་གིས་དེ་ག་རང་ཚོད་དཔག་བྱས་ནས། དཔེར་ན་ཞོ་འདྲ་ཅིག་ཕྱུར་ར་འདྲ་བོ་ཅིག་ག་རེ་ཡིན་ན་སླ་བོ་ཅིག་གར་པོ་ཆགས། གར་པོ་ནས་མཁྲེགས་པོ་ཆགས་ཡག་གི་བརྒྱུད་རིམ་ཅིག་ཡོད་རེད་བ། དེ་འདྲ་བོ་ཅིག་ངོས་འཛིན་གྱི་ཐོག་ནས་ཨ་ནི་མེར་མེར་པོ་དང་ལྟབ་ལྟབ་པོ་དང་མཁྲང་མཁྲང་པོ་དང་ཟེར། དེ་ནས་ཚུར་མཁྲེགས་པོ་ཆགས་ཡོང་བ་དེ་དེ་འདྲའི་གི་བརྒྱུད་རིམ་ཅིག་བཤད་ཀྱི་ཡོད་རེད། ལྷག་པར་དུ་ད་དེ་གའི་སངས་རྒྱས་ཀྱི་གསུང་ག་རེ་ཡིན་ན་ང་ཏག་ཏག་དྲན་གྱི་མི་འདུག་མ་གཏོགས་ཀྱི། བདུན་ཕྲག་གཅིག་ལ་འདི་འདྲའི་ཆགས་ཀྱི་རེད། བདུན་ཕྲག་གཉིས་ལ་འདི་འདྲའི་ཡོང་གི་རེད། དེ་ནས་དབང་པོ་འདི་འདྲས་ཞིག་སྡོད་དགོས་རེད། རྩ་དང་རླུང་དང་སྦུ་གུ་དང་སྙིང་དང་དེ་འདྲས་འདི་འདྲས་ཞིག་ཡོང་དགོས་རེད། དེ་ཡོང་དགོས་ཡག་གི་རྒྱུ་མཚན། ཨ་ནི་རླུང་སྐྱེ་མཆེད་གཅིག་ཟེར་ཡ་དེ་ཁོག་པ་ནང་ལོགས་སླེབས་ནས་རྩ་གཅིག་སྡོད། ཨ་ནི་རླུང་གཞན་པ་གཅིག་ཡོང་ནས་དབང་པོ་སྡོད། རླུང་གཞན་པ་གཅིག་ལྡང་ནས་ཕོ་བ་དང་ལོང་ཁ་དེ་ད་ག་རེ་ཡིན་ན་གྲུབ་སྟངས་དེ་གི་དེ་སྤྱིར་བཏང་གི་དེ་ཞེ་དྲག་གི་རྒྱས་པར་འདྲ་བོ་ཞིབ་ཕྲ་འདྲ་བོ་ཞེ་པོ་ཅིག་གསུངས་འདུག་ཨ། ཡིན་ན་ཡང་ད་ཚན་རིག་པའི་བཤད་སྟངས་དང་དེ་ཚོ་འདྲ་བོ་ཡོད་མ་རེད། ཚན་རིག་པས་སྤྱིར་བཏང་གི་ད་རླུང་འདི་དེ་འདྲ་དེ་ཡོང་གི་ཡོད་རྒྱུ་རེད་དེ། ཁོ་མི་གཅིག་གི་གྲུབ་ཡག་གི་ག་འདྲས་སེ་གྲུབ་དགོས་ཀྱི་ཡོད་མེད་འདྲ་བོ་དེ་ཆ་ཚང་དེ་ཕ་མ་གཉིས་ཀྱིས་གསེར་ཕྱེད་ཀ་རེ་ཚུར་འདུས་ནས་གསེར་རེ་རེ་ཡོད་རེད་བ། གསེར་གཅིག་གྲུབ་པ་ཐོག་མར། དེ་ཚོའི་ནང་ལོགས་ལ་ད་ཁོ་མི་དེ་གི་བཟོ་ལྟ་ག་འདྲས་གྲུབ་ཀྱི་ཡོད་མེད། སྐྲ་དཀར་པོ་སེར་པོ་ག་རེ་ཡིན་གི། མིག་སྔོན་པོ་ལྗང་གུ་ག་རེ་ཆགས་དགོས་ཀྱི་ཡོད་མེད། དེ་གི་ནུས་པ་འདྲ་བོ་དང་རྒྱུ་འདྲ་བོ་དེ་སྒྲོམ་གཞི་འདྲ་འཆར་གཞི་འདྲ་བོ་དེ་ཚང་མ་དེ་ནི་མར་ཕ་མ་ནས་མར་འཁྱེར་ཡོད་རེད་ཟེར་བ། ད་ཁོ་དེ་ཚོའི་ནང་ལོགས་ལ་ད་དེ་ཡང་མ་འདྲ་བ་འདྲ་བོ་གཅིག་རེད། ད་དེ་ནི་ཕར་ཞིབ་ཕྲ་ང་ཚོས་ཤེས་ཤེས་ཀྱི་མ་རེད་དེ། སྤྱིར་བཏང་གི་ཞེ་དྲག་གི་ད་མ་འདྲ་བའི་ཁྱད་པར་ཆེན་པོ་ཡོད། ད་དེ་ཚོའི་ཕྱོགས་ལ་སླེབས་ཡོང་དུས། དེ་ནས་ད་སྤུ་གུ་མཚེ་མ་ཆགས་སྟངས་ལ་བོད་ཀྱི་གསོ་བ་རིག་པ་ནང་ཆོས་ནས་ཆགས་སྟངས་མ་འདྲ་བ་གཉིས་བཤད་ཀྱི་ཡོད་པ་དེ་ངས་ཀྱིས་གསལ་པོ་མཐོང་མ་མྱོང་། བཤད་ཀྱི་མེད་པ་ཡིན་ན་ཁྱད་པར་ཏོག་ཙམ་ཡོད་རེད། ཚན་རིག་པས་མཚེ་མ་ཁག་གཉིས་བཤད་ཀྱི་ཡོད་རེད་བ། མཚེ་མ་ཁག་གཉིས་འདི་ག་རེ་ཟེར་ཡོང་དུས། ཐོག་མར་གང་ལྟར་མ་གི་ཨི་གི་གཅིག་རང་ཡིན་པ་གཅིག་སྒོ་ང་གཅིག་རང་། དེ་ལས་སི་པོམ་འཛུལ་ནས་ལྔ་ཆགས་བྱས། དེ་ཆགས་ཚར་དུས་ད་ཁོ་ནི་གཅིག་ལས་གཉིས། གཉིས་ལས་བཞི་བྱས་ཕར་འཕེལ་དགོས་རེད་བ། དེ་འཕེལ་བའི་བརྒྱུད་རིམ་གྱི་ནང་ལོགས་ནས་དེ་ནི་བར་ལ་ཡང་དངོས་པོ་གཞན་དག་གིས་བར་དུ་ཆོད་ནས་དུམ་བུ་འདྲ་བོ་གཉིས་ཆགས་སོང་བ་ཡིན་ན། ཨ་ནི་ཁོ་གཉིས་རེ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 ་ལས་གཅིག་ལས་གཉིས། གཉིས་ལས་བཞི་ཡར་འཕེལ་བསྡད་ཀྱི་དུས། དེ་འདྲའི་གི་མཚེ་མ་གཅིག་ཆགས་ཡོད་ཟེར་བ། ད་དེ་མཚེ་མ་དེ་འདྲ་བོ་ཞེ་པོ་ཡོད་རེད། ག་རེ་ཟེར་ན་ཐོག་མའི་གི་སྒོ་ང་འདྲ་བོ་དེ་གཅིག་རེད་དེ་ཡོད་རེད་བ། དེ་ཡིན་དུས་མི་ཁོ་རང་ཡིན་ན་ཡང་མཚེ་མ་གཉིས་པོ་དེ་ཡིན་ན་ཡང་ངོས་ཆོད་ནས་མི་གཞན་དག་ཧ་མ་གོ་ཡ་འདྲ་བོ་ཞེ་པོ་དེ་འདྲ། བསམ་བློ་དང་གང་ཟག་གཅིག་གི་ཐད་ནས་གཅིག་པ་འདྲ་བོ་ཆགས་བསྡད་ཡ། ད་མཚེ་མ་གཞན་པ་གཅིག་ག་རེ་ཟེར་ན། དང་པོ་ནས་མ་གི་ཨི་གི་གཉིས་ཏུས་ཏུས་ཁར་ཡོད་པ་བྱས། སྤྱིར་བཏང་གི་ཨི་གི་གཅིག་མ་གཏོགས་ཡོང་གི་ཡོད་མ་རེད། ཟླ་རེ་རེའི་ཚ་ནང་ལོགས་ཨི་གི་རེ་རེ་ཡོང་གི་ཡོད་རེད་བ། ཨི་གི་དེ་ཁོ་དུས་ཚོད་འདྲ་དུ་ཡོལ་ཚར་དུས་ཨ་ནི་ཟླ་མཚན་བབས་ནས་དུག་མར་འཐེན་འགྲོ་གི་ཡོད་རེད། ཁོ་ཕྱི་ལོགས་ལ་མར། ང་ཚོ་ཟླ་མཚན་ཟེར་ཡས་དེ་ཨི་གི་དེ་ཡར་འཚར་ལོངས་བྱུང་བ་དང་འཚར་ལོངས་བྱུང་ནས་ཁོ་བེད་སྤྱོད་མེད་པ་ཆགས་ནས་དུས་ཚོད་འདྲ་དུ་ཡོལ་ཚར་དུས་ཕྱི་ལོགས་ལ་མར་འཐེན་ཡོང་མཁན་དེ་ཆགས་འདུག་བ། དེ་ཡིན་དུས་ཟླ་གཅིག་ནང་སྤྱིར་བཏང་གི་ཨི་གི་གཅིག་རེད། ཡིན་ན་ཡང་མཚམས་མཚམས་ལ་ཨི་གི་གཉིས་ཡོང་སྲིད་པ་རེད་ཟེར་གི་ཡོད་རེད། དང་པོ་ནས་མ་ལ་ཨི་གི་གཉིས་ཡོང་བ་ཡིན་ན། ཕ་གི་ཡང་ནི་སི་པོམ་བཏང་ཡོང་དུས་རྫོགས་ཡ་གང་ཡོད་མ་རེད། ཁོ་ས་ཡ་མང་པོ་ཆ་བཏང་ཡོང་གི་ཡོད་རེད་བ། དེ་ནང་ལོགས་ནས་དུས་གཅིག་ཏུ་ལ་ཨི་གི་གཉིས་ཀྱི་ནང་ལོགས་ལ་སི་པོམ་གཉིས་འཛུལ་ཡོང་གི་རེད་བ། དེ་ཡིན་དུས་ད་དེ་མཚེ་མ་ཡིན་པ་གང་ཤེས་ལ་ཁོ་ནི་ཡང་འདྲ་གི་མ་རེད་ཟེར། མཚེ་མ་དེ་ནི་གཅིག་བུ་ཡིན་སྲིད་པ་རེད། གཅིག་བུ་མོ་ཡང་ཡིན་སྲིད་པ་རེད། དེ་མཚེ་མ་དེ་མ་འདྲ་བ་ཆགས་འགྲོ་གི་ཡོད། ད་ཚན་རིག་གིས་དེ་ཤེས་ཡོད། ད་ནང་པ་གིས་དེ་འདྲའི་གི་ཞིབ་ཆ་ཤེས་ཀྱི་ཡོད་མེད་དེ་ངས་མི་ཤེས། མེད་པ་ཡིན་ན་མ་འདྲ་བ་འདྲ་བ་རེད། ད་དེ་ནས་མ་འདྲ་བ་གཅིག་ལ་མ་སྐྱེས་ཚར་དུས་རེད། ནང་པ་གིས་ཤེས་པ་ཡིན་ན་ཡང་ཕོ་མོ་གི་མཚེ་མ་འགྱུར་འགྲོ་ཡ་ཡོད་རེད་ཟེར། སྡོམ་པ་གཏོང་བའི་རྒྱུ་ལ་ནི། བསླབ་པ་པོ་དང་ཤེས་པའི་དང་། མཚན་ཉིད་བྱུང་དང་ལན་གསུམ་འགྱུར་ཟེར། མ་སྐྱེས་ཚར་བ་ཡིན་ན་ཡང་ཟླ་གཅིག་ལ་ཕར་བུ་ཆགས། ཟླ་གཅིག་རེད་དེ་ཡང་ཚུར་བུ་མོ་ཆགས། དེ་འདྲའི་ཕར་འགྱུར་ཚུར་འགྱུར་མང་པོ་བྱས་ན་སྡོམ་པ་གཏོང་འགྲོ་རེད་ཟེར་ཡོང་དུས། གང་ལྟར་དེ་འདྲའི་འགྱུར་འགྲོ་ཡ་ཡོད་པ་ཅིག་ཤེས་བསྡད་ཀྱི་ཡོད་རེད་བ། ཚན་རིག་པ་གིས་དེ་ཁས་ལེན་གྱི་མ་རེད་ཟེར་གྱི་འདུག་མ་སྐྱེས་ཚར་དུས་མཚེ་མ་དེ་འདྲའི་འགྱུར་འགྲོ་ཡ་ཕལ་ཆེར་ཡོད་མ་རེད་ཟེར། དེ་ཡིན་དུས་ཡང་དེ་མི་འདྲ་བ་འདྲ་བ་ཅིག་ཆགས་ཡོང་གི་འདུག་བ། སྔོན་མ་ཚན་རིག་པ་ལ་རྩོད་པ་མང་པོ་བརྒྱབ་པ་རེད། ཞེ་འདོད་ལ་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་ལ་འགལ་འགྲོ་གི་འདུག་ཟེར་དེ་བློ་སྙིང་བྲོ་གི་ཡོད་མ་རེད་བ། ཡིན་ན་ཡང་ཚན་རིག་པ་ཟེར་དེ་བརྟག་དཔྱད་ཀྱིས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་མི་གིས་དེ་འདྲ་འདུག་ཟེར་ཡོང་དུས་ཁོ་ཚོ་འགྲོ་དངོས་སུ་ལྟ་གི་ཡོད་ཟེར་བ། འཇིག་རྟེན་གྱི་ཁ་དཔེ་ལ་ཡོད་རེད། ཕོ་རེད་མོ་རེད་རྔ་མ་ཆོག་ཟེར། རྔ་མ་བཅག་ནས་ལྟ་གི་ཡོད་ཟེར་བ། ཁོ་ཚོས་ལྟ་ཡོང་བའི་སྐབས་སུ་སྤྱི་ཚོགས་ཀྱི་ངོས་འཛིན་བྱེད་སྟངས་ནང་བཞིན་རེད་མི་འདུག་ཁོ་རང་སྤྱོད་པ་དེ་བྱ་སྤྱོད་འདྲ་དེ་འགྱུར་ལྡོག་ཐེབས་སོང་། བསམ་བློ་མ་གཏོགས་གཟུགས་པོ་ཁོ་རང་ལ་འགྱུར་ལྡོག་ཐེབས་མི་འདུག་ཟེར་གི་འདུག་ད་དེ་ག་ཞེ་དྲག་བཤད་ཟེར་ཡོད་མ། མི་ཁ་ཤས་ཀྱིས་ང་རང་རང་མཐོང་སོང་ཟེར་ལབ་ཡོང་དུས་དེ་ཁྱེད་ལ་འདི་ལས་སུ་སྐད་ཡོད་མ་རེད། གང་ལྟར་བཤད་སྟངས་མ་འདྲ་བ་འདྲ་བོ་ཅིག་རེད་ཤག་ད་དེ་ནས་བཤད་སྟངས་མ་འདྲ་བ། ད་མ་རིག་རྫས་དང་ཌི་ཨེན་དང་ཇིན་དེ་གི་བཤད་དགོས་ན་ནི་ངས་བཤད་ཐུབ་ཀྱི་མ་རེད། གང་ལྟར་མ་འདྲ་བ་རེད་བ། དེ་ནང་པ་གི་ཌི་ཨེན་དང་ཇིན་ཟེར་གྱི་ཁྱོན་ནས་བཤད་གི་ཡོད་མ་རེད། ཁོ་མ་བབ་འཛུལ་གི་ཡོད་མ། ད་དེ་གི་ཐོག་ནས་བཤད་སྟངས་ཚང་མ་དེ་མ་འདྲ་བའམ་ཡང་ན་གཅིག་གིས་མ་ཤེས་པ་གཅིག་བཤད་བསྡད་པ་ཆགས་ཀྱི་ཡོད་རེད་བ། དེ་ནས་ང་ཚོ་ནང་པ་གི་སྤྱན་རས་བཞི་ཞིག་ཡོད་རེད་བ། སྔ་ཤེས་དང་དྲོད་ཤེས་དང་རྫུན་ཤེས་དང་ཅི་ཅི་ཟེར། དེ་གའི་ཡང་ཚན་རིག་པས་ཁས་མི་ལེན་པ་ཡིན་ཙང་མ་འདྲ་བ་གཅིག་ཆགས་ཡོང་གི་ཡོད་རེད། ང་ཚོ་ནང་པ་གི་རྫུན་ཤེས་ཟེར་ལབ་པ་རེད་དེ། ཁོ་རྫུན་ཤེས་ཡིན་སྟངས་དེ་གསལ་པོ་སྐད་མི་འདུག་བ། ད་དེ་གའི་མ་འདྲ་བ་འདྲ་བོ་ཡིན་རྒྱུ་རེད་བསམ་གི་འདུག་དེ་ནས་ང་ཚོ་ད་རྒྱལ་པོ་སྤྱི་བོ་ཞིག་དེ་ཚོ་སྤྱི་བོ་དང་མགྲིན་པ་དང་བརླ་དང་དཔུང་པ་དེ་ཚོ་ནས་སྐྱེས་ཡོང་ཡོད་རེད་ཟེར་གི་ཡོད་རེད་བ། འཚར་ལོངས་བྱུང་ས་དེ་མངལ་ལ་འཚར་ལོངས་བྱུང་ནས་ཚུར་སྐྱེས་ས་དེ་སྤྱི་བོ་ནས་སྐྱེས་ཡོང་བའི་སྐད་ཆ་མ་རེད་བ། ཁོ་རང་མངལ་འཁོར་ས་ཟེར་ན་མི་འདུག་ཡ། འཚར་ལོངས་བྱུང་ས་འདྲ་བོ་དེ་ཡ། དེ་ནས་ཤ་དང་པགས་པ་གི་བར་དུ་ཅིག་བྱས་བསྡད་པའི་བཟོ་འདྲ་བྱས་ནས་སྐྱེས་ཡོང་ཅིག་བཤད་གི་ཡོད་རེད་བ། དེ་ཡང་ཚན་རིག་པས་ཕལ་ཆེར་ཁས་ལེན་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་ད་སྤྱིར་བཏང་གི་མི་གཅིག་གི་ཤ་པགས་པ་ག་ནས་ཡིན་ན་དེ་ནས་ཕྲ་ཕུང་གཅིག་འཁྱེར་འགྲོ་ནས་མི་གཅིག་བཟོ་ཐུབ་ཀྱི་ཡོད་རེད། ལུག་གི་ད་སྔོན་མ་དེ་བཟོས་ནས་སྐད་གྲགས་ཤེས་པ་ཡོད་པ་དབྱིན་ཇི་ལ་ལྟོས་པ་ལུག་ལུག་སྒྲོལ་མ་ཡིན་ན་འདུག་སྒྲོལ་མ་ཡིན་ན་ཅི་ཟེར་བྱས་ལུག་གིས་བཟོས་ཡོད་རེད་ད། མི་གིས་མ་གི་ཨེག་གི་ཉོ་ཡ་ཡོད་རེད། ཕ་གི་སི་པམ་ཉོ་ཡ་ཡོད་རེད། ཉོ་ནས་བཟོ་ནས་དེ་ཁོ་རང་ཚོ་ཡང་གང་ལྟར་ཚུར་འདུས་སྟངས་འདྲ་བོ་དེ་ཕ་དང་མ་གཉིས་ཀྱི་དེ་རྒྱུ་ཆ་འདྲ་དེ་ཚང་མ་འདུས་ནས་བཟོ་གི་ཡོད་རེད། བཟའ་ཚང་གཅིག་ཡིན་ན་ཡང་ཁོ་རང་གཉིས་ཀྱི་སྤུ་གུ་དེ་བུ་དགོས་ཀྱི་ཡོད་ན་བུ་བཟོ། བུ་མོ་དགོས་ཀྱི་ཡོད་ན་བུ་མོ་བཟོ། སོ་སོ་གི་ཁོག་པ་ནང་ལ་འཚར་ལོངས་བྱེད་མ་ཐུབ་དུས་མ་ནང་ལོགས་ལ་སྐྱེ་དམན་གཞན་པ་ལ་པེ་ཤ་སྤྲད་ནས་སྐྱེ་དམན་གཞན་པ་གི་མངལ་ནང་འཚར་ལོངས་བྱེད་བཅུག་ཡ། ཨ་ནི་ཡང་མངལ་ལ་ཟླ་ཁ་ཤས་ཚུར་འཚར་ལོངས་བྱེད་ཀྱི། དེ་ནས་ཡང་ཚུར་ཤེལ་དམ་ལ་དེ་འདྲ་ནང་ལོགས་ལ་འཚར་ལོངས་བྱེད་བཅུག་ཡ། ཨོ་དེ་འདྲའི་བྱས་ནས་ཕ་བོ་ཚོ་བོ་བྱས་ནས་ད་དེ་འདྲའི་གི་མི་ཁ་ཤས་ཡོད་ཟེར་འདུག་སྤུ་གུ་ཁ་ཤས་ཅིག་ཡོད་ཡིན་ས་རེད། ད་ལྟ་དེ་ཚོ་ལ་བརྟག་དཔྱད་བྱས་ནས་གལ་གནོད་སྐྱོན་ལ་གལ་འགྲོ་གི་འདུག་མི་འདུག་སྤྱིར་བཏང་གི་རྒྱུན་ལྡན་གྱི་མི་ནང་གི་ཆགས་ཀྱི་འདུག་མི་འདུག་ཨོ་དེ་འདྲ་ལྟ་བསྡད་ཀྱི་ཡོད་ཟེར་འདུག་ལུག་ཀྲོ་ལི་ཟེར་དེ་བཟོ་སྟངས་དེ་དེ་རེད་ཟེར་གྱི་འདུག་ད་ལུག་ཕོ་ཡིན་ན་མོ་ཡིན་ན་ཁྱད་པར་ཅི་ཡོད་མ། ལུག་གཅིག་གིས་ཕྲ་ཕུང་གཅིག་འཁྱེར་འགྲོ། ཕྲ་ཕུང་དེ་གི་ནང་ལོགས་ལ་ཁོ་མོ་ཛོན་ག་ཚོད་དགོས་ཡོད་ན། ད་མི་ལ་ཡིན་ན་46་རེད་བ་ཡ། ལུག་ལ་ག་ཚོད་དགོས་ཡོད་མེད་མི་ཤེས་ད། ད་མང་ཉུང་ཡོད་རེད་བ་སེམས་ཅན་ལ། ལུག་ལ་40་ཙམ་ཡོད་ཆ་གི་མི་46་ཡོད་ན་ལུག་ལ་40་ཡོད་པ་ཡིན་ན་ཁོ་མོ་ཛོན། དེ་ནས་ཕ་ལ་20་དང་མ་ལ་20་ཡོང་དགོས་རེད་བ་སྤྱིར་བཏང་གི་ཆ་ནས། དེ་གཉིས་འདི་གསོན་པོ་གཅིག་ཚུར་ཚོགས་ནས་ལུག་གྲུབ་དགོས་རེད་བ། དེ་ཡིན་དུས། ད་ལུག་ཁོ་རང་གི་སི་པམ་མ་ཡིན་པའི་གི་སེལ་ཚང་མ་ལ་40་རེ་ཡོད་ཡོད་ག་རེད་བ། ཨོ་དེ་འདྲའི་གི་40་ཡོད་མཁན་གྱི་ཕྲ་ཕུང་གསོན་པོ་གཅིག་འཁྱེར་འགྲོ། ལུག་གཅིག་གི་ད་ཨེག་གི་གཅིག་ཡོད་རེད། སྒོ་ང་། སྒོ་ང་དེ་གི་ནང་ལོགས་ལ་ཁོ་མོ་ཛོན་20་ཡོད་རེད་བ། དེ་20་དེ་ཕར་བཏོན་ནས་ཕར་གཡུག་ཨ་ནི་ཕ་གི་ཕ་ཟེར་ན་མི་འདུག་ད་འཁྱེར་ཡོང་དུས་གཅིག་གི་ཕྲ་ཕུང་གསོན་པོ་གཅིག་ཡོད་རེད། དེའི་ནང་ལོགས་ཀྱི་ཁོ་མོ་ཛོན་40་ཐམ་པ་དེ་ཨ་ནི་ཨེག་གི་དེའི་ནང་ལོགས་ཕར་བླུགས་ནས་ཨེག་གི་ཁོ་རང་ལ་དང་པོ་20་ཡོད་པ་དེ་ཕར་ཕྱི་ལོགས་ལ་བཏོན་རྒྱག་གི་ཡོད་རེད་ཟེར་གི་འདུག་བ། ད་དེ་ཕལ་ཆེར་ང་ནོར་མེད་ན་དེ་རེད། ནོར་ཡོད་ན་ངས་གཞུག་གི་ཡ་ཧ་ན་གོ་སོང་ན་ས་ཤེས་ཅིག་ཆོག་ཅིག་བདུན་ཕྲག་འདི་གི་བོད་ཀྱི་ལོ་རྒྱུས་བཤད་པའི་གི་དུས་ཚོད་དེ་དེ་ནས་མཇུག་བསྒྲིལ་བ་རེད།